དེ་ལས་ཀ་བྱེད་བྱེད་ལས་རོགས། ལས་རོགས། ལས་རོགས། ལས་རོགས་རེད། འོ་ད་དེ་དུས་2000་ལོ་རེད། 99་ལོ་རེད། 99་ལོ་རེད། རེད། ཁྱེད་རྣམ་པ་ད་བོད་པའི་དེ་གནམ་གྲུའི་ཞབས་ཞུ་བ་ཐེངས་མ་དང་པོ་དེ་རེད་ར། དང་པོ་དེ་རེད། རེད་ལ། རེད། དེ་དུས་ག་རེ་ཟེར་ན་ད་སྐད་གྲགས་ཞེ་པོ་ཅིག་བྱུང་བ་རེད། ད་བོད་ལ་ད་ཞབས་ཞུ་བ་ཟེར་དུས་ཙམ་ལ་གནམ་གྲུའི་ནང་ལ་ལས་ཀ་བྱེད་མཁན། རེད། ཁུངས་བྱས་ཟེར་དུས་ད། རྒན་ཡར་གདོང་ལགས་ཀྱི་གཞས་ཅིག་མེད་པས། ཨོ་རེད། ད་འདི་འདྲའི་འདིའི་ནང་ལོགས་ལ་རྒྱ་མ་མང་པོ་ཡོད་རེད་བ། ཨོ་རེད། ཨ་ནི་ངས་འདི་འདྲས་བསམ་བྱུང་། ད་འདི་འདྲས་ཅིག་གི་འདྲ་པོ་ཅིག་གི་དམིགས་བསལ་ཅིག་གི་ད་ནས་ལུགས་དང་མཐུན་པ་ཅིག་རེད་བ། དངོས་གནས་དྲང་གནས་ཀྱི་ད་ག་ཚོད་རེད། འཕྲོད་བསྟེན་ངོ་ལས་ཀ་བྱས་མིན་ན་མི་མང་པོ་ཅིག་ལ་ཕན་གྱི་རེད་བསམ་བྱས། ཨ་འདྲས་བྱས་བྱས་བཙུགས་ཡིན། ད་ང་རང་ཚོ་ལ་ཨ་ལས་ག་ཚོད་རེད། དངོས་ཡོད་ཀྱི་ད་ཨ་ལས་ག་རེ་ཟེར་བ་ད་ཁྲུ་ཆིང་ཟེར་བ། རེད་རེད། དང་པོའི་འགོ་ཚུགས་ཡག་སྨོན་སེམས་དེ་རེད་དེ་ད་ལ་རེད་བ། དེ་འདྲས་ད་ང་དེ་བཙུགས་བྱས་དཔལ་འབྱོར་བཟོས་པ་དང་འདི་བྱས་བསམ་བློ་བཏང་མྱོང་མེད་ལ། རེད་རེད། འདི་བསམ་བློ་བཏང་མྱོང་མེད་ལ། རེད། ག་རེ་ཟེར་ན་གཙོ་བོ་དེ་ཨོ་ད་དངོས་གནས་ང་རང་ཚོ་ལུང་པ་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་རེད་ཤག་ག་རེ་ཟེར་ན་ང་རང་ཚོ་གི་ཞོགས་ཀས་ཀྱི་ཡར་ལངས་པ་ལས་སྔ་དྲོ་ལངས་པའི་གི་ཞལ་ལག་ཁོ་ཚོ་ཚོ་རེད་བ། རེད། ཤ་མར་ཐུད་གསུམ་གང་པོ་ཡོད་རེད་བ། ཡང་ཉིན་གུང་ལ་ཤ་མར་ཐུད་གསུམ་ཡོད་རེད། རེད། དེ་འདྲས་བྱས་པ་ཡིན་ན་ང་ཚོ་ག་ཅིའི་ཐོག་ལ་ད་བསྡད་ཀྱི་མ་རེད། འཕྲོད་བསྟེན་ཐོག་ལ། རེད། ད་དེ་ནས་ས་ཆ་དོག་པོ་བྱས། ལ་རེད། ང་རང་དམིགས་བསལ་གྱི་འདི་འདྲས་ཅིག་བསམ་བྱུང་། སྙིང་རྗེ་ཞུ་ཟེར་ན་ཤ། ཨ་ནི་དེ་འགྲོ་སྐྱོད་དེ་ཞུ་བྱུང་། དེ་མ་ཆེ་གང་བོད་པ་དང་མང་པོ་ཞུ་ཡོད་ད་དེ། དེ་ད་ལྟ་ཝུ་ཧུ་ཚོང་ཅོར་ལ། ད་ཆ་ག་མང་པོ་ཡོད་རེད་ལ། ད་ང་ཚོའི་དེ་ག་ཚོད་རེད། འཕྲོད་བསྟེན་ཁང་ལ་ང་ཚོ་མི་ཞུ་ཡོད་མ་རེད། ཨ་ལས་འོ་དེ་རེད། རྒྱ་ནག་ལ་ད། དེ་མི་ཆེ་སུ་ཡང་ཞུ་ཅི་ཁྲིད་ན་ཤ། ཚུར་མ་ཤོར། གཞན་སེམས་མ་འཁྲུག་ཟེར་དེ་སུས་བྲིས་གནང་བས། དེ་ངའི་རྒན་ལགས་ཅིག་ཡོད་རེད་ལ། རྒན་པད་མ་རྒྱ་མཚོ་ལགས་རེད། ཁོ་རང་གིས་བྲིས་བྱས་ང་དེ་དུས་དེ། ཨ་ལས། སྤྱི་ཚོགས་ཚན་རིག་ཁང་རེད་པ། རེད་ལོ། ཚང་མ་འགོ་ཚུགས་དུས་ཙམ་པ་ཁོ་རང་གིས་བྲིས་བྱས་ངས་དེ་ག་ལས། ཨ་ནི་མིང་དེ་ཡག་པོ་ཞེ་པོ་ཅིག་བཏགས་གནང་ཤག་འོ་དགེ་ལེགས་ཀུན་ཕན། དགེ་ལེགས་ཀུན་ཕན། འོ་ལགས། སུས་བཏགས་གནང་བས་དེ། དགེ་ལེགས་ཀུན་ཕན་དེ་ད་ང་ཚོའི་རྒན་ལགས་དང་པད་མ་རྒྱ་མཚོ་ལགས་རེད། རེད། འོ་བྱས་ཙང་མོ་ནི། དགེ་བ་བསགས་པ་ཀུན་ཏུ་ཕན་པ། ཕན་པ་དངོས་གནས་རང་རེད་ཤག་ཨ་མོ། ད་གང་ལྟར་རྦད་དེ་ང་རང་ཚོ་ཕྱི་རྒྱལ་རང་གི་འཚོ་བཅུད་རེད་ལ། ཕྱི་རྒྱལ་རང་རེད་ལོ། ཕྱི་རྒྱལ་རང་གི་འཚོ་བཅུད་དང་ཁོང་ཚོ་རེད། ད་ཕྱི་རྒྱལ་བྱས་ཨ་ནི་ད་ལྟ་རི་པིན་དང་ཨ་རི་དང་ད་ལྟ་ཁེ་ན་ཌ་དང་གང་ལྟར་འཚོ་བཅུད་ཡོད་རེད། ཚེ་རིང་ཕྲུ་གུ་ཚེ་རིང་། མི་ཚེ་རིང་། ཤ་ཚེ་རིང་། ཆ་ཚེ་རིང་། ཤིང་ཚེ་རིང་། ཆུ་ཚེ་རིང་ཟེར་བ། ཚེ་རིང་ཚེ་རིང་། སྙིང་རྗེ་ཟེར་ ད་ངས་ཇ་འཐུང་ཡག་གི་འདི་རེད་ད། ཨ་མ་ལོ། རྒྱ་མིའི་ཇ་ཡིན་ནའི་འདྲ། ང་རང་ཚོ་བོད་པའི་ཇ་ཡིན་ནའི་འདྲ། ཇ་འཐུང་ཡག་གི་འདི་འདྲས་དཀར་ཡོལ་འདི་འདྲས་སྙིང་རྗེ་པོ་འདི། ཨོ་རེད་ཤག་སྔ་མོའི་གི་ད་ལྟ་དེ་འདུག་འདུག་ཨོ་དེའི་གྲས་ཀྱི་འདི་འདྲས་ཁམ་བུ། ཁམ་བུ། ཁམ་གསུམ་ཟེར་བ། ཨོ་རེད། ཁམ་གསུམ་གྱི་ད་དེའི་གྲས་ཀྱི་འདི་འདྲས་ང་རང་ཚོ། འདུག་མི་སྙིང་རྗེ་པོ་འདི་ག་ལ། འདི་འོ་ལ་སྔ་མོའི་ ཨ་འདི་དེ་ཚོ་ད་ལྟ་རྒྱ་མིའི་ཨོ་ལ་ད་ཛི་ཧྲ་ཟེར་བས། རེད། ཛི་ཧྲ་ཟེར་རྒྱ་མིའི་དག་པ་གས་བཟོ་མགྱོགས་གི་འདི་འདྲས། ཨོ་ལ་ད་ལག་པ་རང་གས་བཟོ་མགྱོགས་རེད་བ་ལ། ད་དེ་ཚོའི་ནང་ལོགས་ལ་ཡང་ང་རང་ཚོའི་འཕྲོད་བསྟེན་ཐོག་ལ། འཕྲོད་བསྟེན་གྱི་ཡང་འདི་ཡང་འདི་བྱེད་ར། དཔེ་མ་སྲིད་པའི་ཡག་པོ་འདུག་ཨ། དེ་ཚོའི་ནང་ལོགས་ལ་ད་གསོལ་ཇ་མཆོད་ན། ཨོ་རེད། དེའི་ནང་གི་ཡང་དེ། ཨ་ལས་ཞུ་ན་ད། ཞུ་ན་ད། ཨ་ལས་གསོལ་ཇ་གང་མཆོད་ད། ཨོ་ཐུགས་རྗེ་གནང་། ཨ་དེ་ང་རང་ཚོའི་ཇ་དང་། ཨོ་ཡ། ཇ་དང་ད། ཧུ་དེ་སྙིང་རྗེ་ཅིག་རེད་ཉལ། འདི་ལ་དགའ་པོ་ཞིག་ཡིན་གསོལ་ཇ་དང་། ཨོ་ཇ་དང་སམ་བྷོ་དེ་སྙིང་རྗེ་ལ། འོ་ད་སམ་བྷོ་དེ་ང་ཚོ་སྔོན་མ་འདུག་བ་བ། རེད། སམ་བྷོ་རང་རེད་ཤག་ཟ་གོས་སམ་བྷོ་རེད་ད། བོད་ནས་ཁྱེར་ཡོང་རྒྱུ་རེད་ད་སམ་བྷོ་དེ། ཨོ་ཇ་དང་། ད་དུང་གནམ་གཤིས་ཏོག་ཙམ་མར་གྲང་ཕྱིན་སོང་ཨ། ཞུས་ཙང་ད་བདུན་ཕྲག་གཅིག་ཙམ་ཅིག་གྲང་མོ་ཡོད་རེད་ལ། ཆར་པ་སིལ་མ་ཞིག་བབས་པ་རེད། ར་དེ་ཅི་ད་འདི་འགྲོ་སྟངས་འདིར་ཕྱིན་པའི་ར། ད་རེད་ལ། ག་རེ་ཟེར་ན་ད་ལོ་གསར་ད་རྒྱ་མིའི་ལོ་གསར་དེ་ཟིན་འགྲོ་ཡོད་རེད་བ། ཨོ་རེད། ད་ཉི་མ་ཁ་ཤས་གོང་ནས་རྒྱ་མིའི་ལོ་གསར་རེད་བ། རེད་རེད། རྒྱ་མིའི་ལོ་གསར་ནས་ད་ག་ལེ་ག་ལེ་དཔྱིད་ཀ་འགོ་ཚུགས་འོ་རེད། རེད། དཔྱིད་གསར་ལོ་གསར་ས་ཆེ། ཨོ་ལ། འདུག་སེ་བྱས་ཡང་དྲན་འདུག་འདུག་བ་བ་འཕྲོད་ཏིག་ཏིག་སེ་ལེགས་རེད། ཁ་སང་ཁེ་ཉིན་གནམ་གཤིས་ཡག་ལ། ཨོ་ལ། ཧོན་ཐ་ཉི་མ་ཆེ་ཡ་ར་ཅི། དྲན་འདུག་ས་དེ་ལུང་པ་དེ་ཁྱད་ཆོས་དེ་ག་རེ་ཟེར་ན། ཉི་མ་བཏོན་པ་ཡིན་ན། མི་གང་ག་ཚང་མ་ཁོ་ར་སྐྱིད་པོ་ཆགས་ཡོང་། འོ་ལ་ཚ་ན་ནི་མ་ཐོན་ཆེ། ཨ་ནི་རྦད་དེ་ག་ཚོད་རེད་ཇ་ཁང་ཡོད་པ་ལ་འདུག་བ་ལ་ཇ་ཁང་མང་པོ་ཅིག་ཡོད། ད་ལྟ་ང་རང་ཚོའི་ད་ལྟ་དེ་འདྲས་ གསང་སྤྱོད་ཟ་ཁང་ཟེར་འདྲས། ལྷ་སའི་ཇ་ཁང་། ད་མང་པོ་ཅིག་གི་ད་ཇ་ཁང་མང་པོ་ཅིག་གི་བོད་ཀྱི་ཇ་ཁང་མང་པོ་ཅིག་ང་ཚོ་དྲན་དུ་མ་ཆོག་དེ་ད། ཇ་ངམ་ད་དེ་བོད་ཐུག་གང་ག་ལོ་དེ་ད་ཤ་མོག་མོག་ཆེ། ད་རྦད་དེ། ལྷ་ས་སླེབས་ད་ཁྱད་པར་མེད་པ་འདྲ། ཁྱད་ཡོད་མ་རེད་ལ། ད་ང་རང་ཚོའི་གི་ཕ་ཡུལ་གི་གྲོགས་གང་ག་དེ་སི་ཁྲོན་ཞིང་ཆེན་ཁྲིན་ཏུའུ་ནང་ལོགས་ལ་སླེབས་རེད་ལ། ད་འོ་ད་སུ་བྱས། རེད་ཤག་རེད་ཤག་རེད་ཤག་ཨོ། ཁྱེད་དེ་ཕེབས་ནས་ག་ཚོད་ཐེབས་རེད། ད་ང་དེ་ག་ཚོད་རེད་དངོས་སུ་དེ་ལོ་ད་20་ཙམ་ཞིག་འགྲོ་མེད་འགྲོ་ལ། ར་ཁྲིན་ཏུའུ་ཕེབས་ནས་ ང་དེ་ལས་ཀ་བྱེད་བྱེད་རེད་བ། ལས་རོགས། ལས་རོགས། ལས་རོགས་ལས་རོགས། ལས་རོགས་རེད། འོ་ཅི་ད་དེ་དུས་2000་ལོ་རེད། 99་ལོ་རེད། 99་ལོ་རེད། ཁྱེད་རྣམ་པ་ད་བོད་པའི་དེ་གནམ་གྲུའི་ཞབས་ཞུ་བ་ཐེངས་མ་དང་པོ་དེ་རེད་ར། དང་པོ་དེ་རེད་རེད་ལ། རེད། དེ་དུས་ག་རེ་ཟེར་ན་ད་སྐད་གྲགས་ཞེ་པོ་ཅིག་བྱུང་བ་རེད། ད་བོད་ལ་ད་ཞབས་ཞུ་དགོས་ཟེར་དུས་ཙམ་པ་གནམ་གྲུའི་ནང་ལོགས་ལས་ཀ་བྱེད་མཁན་སོགས་པ་ད་ང་རང་ཚོ་གི་རྒན་ཡ་དོང་ལགས་ཀྱི་གཞས་ཅིག་མེད་པས། ཨོ་རེད། ཧྲེང་ཡིན་ས་དེ་ར། ཤ་མ་ཧྲེང་ཡིན་ས་དེ། ཤ་མ་ཧྲེང་ཡིན་ས་ཏག་ཏག་ད་མཁའ་འགྲོའི་སྲས་མོ། ཨོ་རེད། དེ་འདྲས་ཅིག་གི་གཞས་ཅིག་ཡོད་རེད་པ། རེད་རེད་རེད། ད་དེ་འདྲས་བྱས་བྱས་ང་རང་སེམས་པའི་ནང་ལོགས་ལ་སྔོན་མ་ནས་ད་རིན་མེད་ཀྱི་ད་ལྟ་དེ་འདྲས་ཅིག་གི་ལྟད་མོ་ཞིག་འཁྲབ་བཞག་ཡོད་རེད། ཁྱེད་རང་གསན་གྱི་ཡོད་པས། ཨ་ལས་ཐུགས་ལས། ད་日本གི་空中小姐ཟེར་དུས་ཙམ་པ་ད་སྐད་གྲགས་ཞེ་པོ་ཅིག་གི་ད་རྒྱ་ཡིག་ནང་ལོགས་ལ་ད་ལས་ཀ་འདིའི་ད་ག་རང་གི་ལྟད་མོ་ཞིག་འཁྲབ་ཡོད་རེད། ཨ་ལས་ཁོང་ཚོས་ཨ་ལས་ཁོང་ཚོས། ད་དེ་སྔོན་མ་ཆུང་ཆུང་ཁོང་ཚོ་དེ་འདྲས་ཅིག་གི་ད་ལས་ཀ་འགྲོ་ཡ་འདྲས་ཅིག་གི་ད་གོ་སྐབས་ཅིག་རག་ཆོག་ག་བསམ་ང་རེད། དེ་ང་ཡི་ཆུང་ཆུང་གི་ད་ག་རང་ཡིན། དཔེ་དགའ་པོ་ཡོད་ལ་ཁྱེད་རང་ལས་ཀ་དེ་ལ། དངོས་གནས་དྲང་གནས་ད་དེ་དུས་99་ལོ་ལ་ཨ་ནི་འོ་དེ་འདྲས་ཅིག་སླེབས་སོང་ང་ལ། རེད། གོ་སྐབས་ཅིག་རེད། གོ་སྐབས་བཟང་པོ་ཞིག་བྱུང་། རེད་རེད། འདིའི་ནང་ལོགས་སྟོང་ཕྲག་ད་མི་སྟོང་ཕྲག་ལྷག་ཙམ་ཞིག་ཡོད་རེད། རེད། དེ་འདྲས་སྒང་ལ་ད་རེད་དེ་འདྲས། མང་པོ་ཅིག་གིས་ད་གང་ཅིའི་ཐོག་ལ་ལྟ་གི་རེད་བ་ལ། ལས་རེད། ཨ་ནི་དེ་ནས་ག་ལེ་ག་ལེ་བྱས་བྱས་ད་ང་རང་ཚོ་ག་ཚོད་རེད། རྒྱ་མིའི་སྐད་དུ་སོང་ད་过五关斩六将ཟེར་ཞིག་མེད་པས། ཨོ་རེད་ལ་ད་དེ་གས་ དེ་གང་ཅིའི་ཐོག་ལ་ད་ལྟ་དགོས་རེད་བ་ལ། ད་དེ་འདྲས་སྒང་ལ་ཕ་གིར་ཚོ་ང་གཟུགས་པོ་ལྟ་དགོས་རེད། ཁྱེད་རང་གི་ཤེས་བྱའི་ཡོན་ཏན་ལྟ་དགོས་རེད་རེད་བ། རེད་རེད། དེ་ནས་ག་རེ་ཟེར་བ་ཟེར་ན་ཡང་མང་པོ་ཅིག་ལྟ་ཡག་གི་ད་ཆོག་པ་ཤོར་ཆ་རྐྱེན་མང་པོ་ཚང་དགོས་རེད་ལ། རེད། དེ་འདྲས་བྱེད་དུས་ཙམ་པ་ང་རང་ད་སེམས་པའི་ནང་ལ་སེམས་ཤུགས་ལོག་ས་ཞིག་ཡོད་རེད། དེ་འདྲས་འགྲོ་ཡག་གི་རེད་རེད། སྤྱིར་བཏང་ག་རེ་ཟེར་ན་ད་སྦྱོང་བརྡར་མང་པོ་བྱས་ཚར་བ་རེད་བ། རེད་བ། སྔོན་མ་གི་ལས་ཁུངས་ནང་ལ་ཡིན་ནའི་འདྲ། ད་སྦྱོང་བརྡར་མང་པོ་བྱས་ཚར་བ་རེད། རེད་རེད། གཞུག་གུ་ད་སྔོན་མ་གི་ལས་ཁུངས་འདི་བཞག་བྱས་ང་རང་གིས་བཞག་བྱས་ད། རེད། ད་དེ་དུས་དངོས་གནས་བྱས་ན་ད་ཨ་ཡོད་ནང་གི་ད་ཡོད་གོང་མའི་ནང་གི་གསེར་ཕྲེང་ལ་དེ་གས་བདམས་བྱས་དེ་བྱས་ར། ཁྱེད་རང་མི་ག་ཚོད་ཡོད་རེད་དེ་གཅིག 20 ད་དེ་སྔོན་ལ་ག་རེ་ཟེར་ན་ད་ང་ཚོ་སྟོང་ཕྲག་ད་མི་སྟོང་ཕྲག་ནང་ལོགས་ལ་30་ཐམ་པ་བདམས་པ་རེད་བ། 30་ཐམ་པའི་ནང་ལོགས་ལ་རང་15་ཅིག་གཡུག་དགོས་རེད་བ། ད་དེ་15་དེ་ནང་ལོགས་གཟུགས་པོ་ཡག་པོ་མེད་པ་སོགས་པ་ཡ་དེ་འདྲས་ཀྱི་ག་སོགས་རེད། ཆ་རྐྱེན་མ་འདང་པ་སོགས་པ་མང་པོ་ཅིག་ལ་ཡོད་རེད། འོ་དེ་འདྲའི་ནང་ལོགས་ལ་ཨ་ནི། མཐའ་མ་དེ་མི་15། 15་མི་ཤོར་ཡོད་མ་རེད། ད་15་དེ་སློབ་སྦྱོང་ཞིག་བྱས་པ་རེད་ལ། རེད་ལ། ད་དེ་སྦྱོང་བརྡར་དེ་ཁག་པོ་ཡོད་པ། རེད་རེད། ད་དེ་གས་གང་ག་ལོ་དེ་ནང་བྱས་བྱས་ཨ་ནི་ཕྱག་ལས་ལོ་ག་ཚོད་གནང་བ་རེད། དགུ་ཙམ་ཅིག་ལོ་དགུ་ཙམ་ཅིག་ལོ་དགུ་ཙམ་ཅིག་ཨོ་ལོ་དགུ་ཙམ་ཅིག་ལོ་དགུ་ཙམ་ཅིག་གི་དངོས་གནས་ད་དྲང་གནས་ཀྱི་ང་རང་ཕྱག་ལས་དེ་ད་ལས་ཀ་དེ་ནང་ལོགས་སུ་བ་ལས་ཀ་དེ་ནང་ལོགས་ལ་དཔེ་མ་སྲིད་པའི་གི་ད་མང་པོ་ཅིག་གི་ད་མིག་གི་མཐོང་རྒྱ་ནས་ཡིན་ནའི་འདྲ། རེད་རེད། མཐོང་རྒྱ་ཐོས་རྒྱ་ཞུ་ཅིག་ལས་ཀ་དེ་ནང་ལོགས་ལ་སྦྱོང་བརྡར་མང་པོ་ཐོབ་བྱུང་ང་། རེད་དངོས་གནས་དྲང་གནས། རེད་རེད། ད་དེ་དངོས་གནས་གོ་སྐབས་ཡག་པོ་བྱས་ང་རང་ཧུར་ཐག་འབད་ཐག་བྱས་བྱས་འབད་བརྩོན་བྱས། རེད་རེད། དེ་ནང་ལོགས་ལ་ང་རང་ད་ལས་ཀ་སོགས་རེད། ད་སྤོབས་པ་བཟང་པོ་ཏིག་ཙི་ཞིག་བྱས་པ་རེད་ལ། ང་རང་ཚོ་ད་བོད་པའི་ནང་ལོགས་ལ། རེད་རེད། འོ་འདུག་ག་རེ་ཟེར་ན་གང་ཅིའི་ཐོག་ལ་རེད་བ། རེད། དེ་གས་ཕྲེང་བ་དྲང་ནང་རེད། འོ་མ་རེད། ཕྲེང་བ་དྲང་མ་རེད་ད། ཨ་ལས་ན། དེ་འདྲའི་ནང་ལོགས་ཀྱི་ད་ཞའོ་པན་ཀྲང་སོགས་རེད་བ། ད་དེ་འདྲས་ཅིག་གི་ཏིག་ཙི་ཅིག་ང་རང་ཚོ་བོད་པ་15་ལས་ཡོད་མ་རེད་ད། འོ་རེད། ཨ་ནི་དེའི་ནང་ལོགས་ལས་ཁུངས་ཆེན་པོ་ཅིག་ནང་ལོགས་ལ་བོད་པ་15་ལས་དམིགས་བསལ། དེའི་ནང་ལོགས་ལ་ཡང་ང་རང་ཚོ་གི་ད་ག་ཚོད་རེད། སྦྱིན་བདག་དེ་ཚོ་དང་ལས་རོགས་དེ་ཚོ་མང་པོ་ཡོད་རེད་བ། དེའི་ནང་ལོགས་ང་ཚོ་བོད་པ་15་དེའི་ནང་ལོགས་ལ་ཡང་མང་པོ་ཅིག་གི་ད་གང་ཅིའི་ཐོག་གི་ད་ག་ཚོད་དམིགས་བསལ་གྱི་དེ་འདྲས་ཅིག་གི་དོན་ཡག་གི། འོ་ད་ང་རང་ཚོ་གི་དེ་འདྲས་ཅིག་གི་དོན་ཡག་གི་ད་ཤུགས་མང་པོ་བརྒྱབ་པ་རེད། དེའི་གྲས་ལ། ཞབས་ཞུ་ད་ད་ཧ་ལས་ཡ་རེད། གང་ཅིའི་ཐོག་ལ་ད། རེད་རེད། ཤུགས་རྒྱབ་ཡ་ཟེར་རེད། རེད་ད། འོ་ལ་འོ་འདུག་སེ་བྱས་བྱས་ནི། དངོས་གནས་སྤོབས་པ་སྐྱེ་དགོས་ཡ་རེད་ལ། རེད་ལ་རེད། ཧུར་ཐག་འབད་ཐག་བྱས་བསྡད་ལ། རེད། ད་ཟེར་ད་འདི་གས་ཀྱི་ག་སོགས་རེད། ད་དེ་དུས་གནམ་གྲུ་ནང་ཞབས་ཞུ་བ་དེ་མཐོང་ཆེན་པོ་འདི་འདྲས་བྱས་བྱས་ད་རྦད་དེ་ག་སོགས་རེད། མི་གང་གས་ད་འབད་བརྩོན་ཞུ་བྱས་འདི་ན་ཚུད་ཡག་གི་ཕྱག་ལས་འདི་འདྲས་ཅིག་རག་ཨ་ནི་ཀྱང་འདི་ན་ལས་མི་ག་སོགས་རེད། གཟེངས་སུ་ཐོན་པ་འདི་འདྲས་ཅིག་བྱུང་། འདི་གས་གང་ག་གནང་ཚར་བའི་རྗེས་ཡང་འདི་གས་ཕར་བཞག་བྱས་བྱས་ཡང་སོ་སོའི་ག་སོགས་རེད། ད་ཚོང་ལས་ དེ་འདྲས་གནང་ཡག་གི་དེ་དང་པོ་དགོངས་པ་དེ་ག་འདྲས་དེ་བྱུང་ད་ཡིན་ན། དེ་ལོ་9་ཙམ་ཅིག་བྱེད་དུས་ཙམ་པ་ཨ་ནི་ང་ག་རེ་ཟེར་ན་གཅིག་ནས་ད་ངའི་པཱ་ལགས་དང་ད་ང་ནང་ལ་པཱ་ལགས་དང་ནང་མི་གང་ག་བསྡད་ཡོད་རེད། རེད། དེ་དུས་ཙམ་པ་ད་སོ་སོའི་གི་འཚོ་བ་ཡིན་ནའི་འདྲ་ལམ་ཁ་འགྲོ་བཞིན་པའི་སྒང་དེ་རེད་བ། རེད་རེད། དེ་འདྲས་ཅིག་བྱེད་དུས་ཙམ་པ་ང་དཔེ་མ་སྲིད་པའི་གི་དེ་འདྲས་ཅིག་ཡོད་ད་བསམ་བློའི་ནང་ལོགས་ལ་ལས་ཀ་གཅིག་གཅིག་པོ་བྱེད་ཡ་དགའ་པོ་མེད། རེད། ག་ཅིག་ཐོག་ལ་ད་ག་ཚོད་རེད་སོ་སོས་སོ་སོས་ད་རེད་རེད། འབད་བརྩོན་བྱས་བྱས་ང་འདི་ཡོང་པ་ང་འདི་བྱེད་སྙིང་འདོད་ཀྱི་ས་ཅིག་ལས་ཀ་གསར་པ་ཅིག་འགོ་བཙུགས་སྙིང་འདོད་ཀྱི་ས་སློབ་སྦྱོང་བྱེད་ཡ་དགའ་པོ་ཡོད། ད་དེ་ འོ་འདུག་སེ་བྱས་བྱས་ང་རས་ད་ག་ཚོད་རེད་བསམ་བློ་ཞིག་བཏང་ཡིན་པ། རེད། ད་འཕྲོད་བསྟེན་སྒང་ལ་ད་དངོས་གནས་དྲང་གནས་ཀྱི་ད་མི་གང་ག་འཕྲོད་བསྟེན་དགོས་རེད་བ། རེད་རེད། ད་ད་ འོ་དེ་འདྲའི་སྒང་ལ་བསམ་བློ་ཞིག་བཏང་ཡིན། ད་ལས་ཀ་དེ་འདྲས་བྱེད་ཐུབ་ན་དཔེ་ཡག་པོ་ཡོང་པ། ཨ་ནི་ག་རེ་ཟེར་ན་ང་རང་ཚོའི་ད་འཕྲོད་བསྟེན་གྱི་ད་ལྟ་དེ་དོ་སྣང་དེ་དུས་དུས་ཏོག་ཙམ་ལས་ཡོད་མ་རེད་ཁྱེད་རང་། ལ་རེད། མང་པོ་ཡོད་མ་རེད། རེད་རེད། སྤྱི་ཚོགས་ཁོ་རང་དེ་རེད་བ། འོང་ལ། དེའི་སྒང་གི་དོ་སྣང་དེ་ཧ་ཅང་གི་ཉུང་ཉུང་རེད་བ། རེད་ལ། ད་ང་རང་ཚོ་འཕྲོད་བསྟེན་ག་དུས་ཧ་གོ་ཡོད་ཟེར་ན། ABCD དེ་ཚོ་མཆོད་དགོས་ཡ་དེ་ཚོ་གང་ག་མི་ཕྱི་རྒྱལ་རྒྱལ་ཁབ་ནས་འདུག་སེ་བྱས་བྱས་ཡོང་རྒྱུ་རེད་བ། རེད་རེད། ག་ལེ་ག་ལེ་འོ་འདུག་སེ་སློབ་སྦྱོང་ཞེ་པོ་སྦྱངས་པས། རེད་རེད། སློབ་སྦྱོང་སྦྱངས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 ་ང་རང་དེ་འདི་བཙུགས་ཡ་ཅིག་གི་ཉིས་སྟོང་ག་ཚོད་རེད། ཉིས་སྟོང་ད་ལྟ་25་རེད། ད་ 23། 23་ལོ་རེད། འོ་དེ་འགོ་བཙུགས་ཡིན་དེ་དྲ་འདུག་ངོ་ཅོ། འོ་ཙི། ད་ང་རང་དྲ་འདུག་ངོ་ཅོ་འགོ་བཙུགས་ཡ་དེ་ག་རེ་ཟེར་ན་གཙོ་དེ་ད་ང་རང་ཚོ་བོད་པ་མང་པོ་ཅིག་གིས་ད་དེ་འདྲས་བཙུགས་ཡ་གི་ད་ག་ཚོད་རེད། སྤྱིར་བཏང་ཉུང་ཉུང་རེད་ཤག་རེད། ད་དེ་འདྲས་འདིའི་ནང་ལོགས་ལ་རྒྱ་མི་མང་པོ་ཡོད་རེད་བ། ཨོ་རེད། ཨ་ནི་ངས་འདི་བསམ་བྱུང་བ་ད་དེ་འདྲས་ཅིག་གི་བོད་པ་ཅིག་གི་དམིགས་བསལ་ཅིག་གི་ད་དངོས་གནས་ལུགས་དང་མཐུན་པ་ཅིག་རེད་བ། རེད། དངོས་གནས་དྲང་གནས་ཀྱི་ད་ག་ཚོད་རེད་འཕྲོད་བསྟེན་ངོ་ལ་ལས་ཀ་བྱས་པ་ཡིན་ན་མི་མང་པོ་ཅིག་ལ་ཕན་གི་རེད་བསམ་བྱས་འདི་བྱས་བྱས་བཙུགས་པ་ཡིན། ད་རང་། ད་ང་རང་ཚོ་གི་ཨ་ལས་ད་ག་ཚོད་རེད། ད་དངོས་ཡོད་ཀྱི་ད་ཨ་ལས་ག་རེ་ཚོད་རེད་ད་འདི་འཁྲུག་ཆེན་སོགས་ར། རེད་རེད། འདི་དང་པོའི་འགོ་བཙུགས་ཡག་གི་ སྨོན་སེམས་འདི་རྦད་དེ་ད་ག་ལ་རེད་བ། འདི་འདྲས་ད་ང་འདི་བཙུགས་བྱས་དཔལ་འབྱོར་བཟོས་པ་དང་འདི་བྱས་བསམ་བློ་བཏང་མྱོང་མེད་ལ། རེད་རེད། འདི་འདྲས་བསམ་བློ་བཏང་མྱོང་མེད་ལ། ག་རེ་ཟེར་ན་གཙོ་དེ་ཨོ་ད་དངོས་གནས་ང་རང་ཚོའི་ལུང་པ་འཕྲོད་བསྟེན་འདི་གལ་ཆེན་པོ་ཞེ་པོ་རེད་ཤག་ག་རེ་ཟེར་ན་ང་རང་ཚོའི་གི་ཞོགས་ཀས་ཀྱི་ཡར་ལངས་པ་ལས་སྔ་དྲོ་ལངས་པའི་གི་ཞལ་ལག་ཁོ་རང་ཚོ་པོ་རེད་བ། རེད། ཤ་མར་ཐུད་གསུམ་གང་ག་ཡོད་རེད་བ། ཡང་ཉིན་གུང་ལ་ཤ་མར་ཐུད་གསུམ་ཡོད་རེད། རེད། དེ་འདྲས་བྱས་པ་ཡིན་ན་ང་ཚོ་གང་ཅིའི་ཐོག་ལ་ད་བསྡད་ཀྱི་འདུག་འཕྲོད་བསྟེན་ཐོག་ལ། ལ་རེད། དེ་ནས་ས་ཆ་མཐོ་པོ་བྱས། ལ་རེད། ང་རང་དམིགས་བསལ་གྱི་འདི་ཅིག་བསམ་བྱུང་། ང་རའི་དེ་འདྲས་ལ་དགའ་པོ་ཡོད། ད་ཉི་མ་ང་རང་ཚོ་ཕྱི་ལོགས་ལ་ཕེབས་བྱས་མང་པོ་ཅིག་གིས་ཧ་གོ་གི་འདུག་ཨ། ལ་རེད། དེ་འདྲས་དགའ་པོ་ཡོད། ཉོ་ཡ་ཡང་དགའ་པོ་ཡོད་ལ་ནང་མི་ལ་སྟེར་གི་ཡོད། རེད། ད་ཆོས་པའི་ཉན་ལ་དེ་ ང་དེ་འདྲས་དཔེ་དགའ་པོ་ཡོད། ཞལ་ལས་སྐོར་ དཔེ་དགའ་པོ་ཡོད་ལ། ཨ་ནི་དེ་འདྲས་བྱེད་དུས་ཙམ་པ་ང་རང་དགའ་པོ་བྱས་བྱས་ཨ་ནི་ཨོ་ད་དེ་འདྲས་ཅིག་ང་རང་གཅིག་པོ་གིས་མ་བྱས་བྱས་དངོས་གནས་མི་གང་ག་མཉམ་སྤྱོད་བྱེད་ཡ་ད་དེ་འདྲས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད། ལ་རེད། རེད་བ། ཡག་པོ་ཞེ་པོ་ཅིག་རེད་ད། ཨ་ནི་འདི་ག་རེ་ཟེར་ན་མི་མང་པོ་ཅིག་ལ་དངོས་གནས་དྲང་གནས་ཀྱི་ཕན་ཡོད་རེད། རེད་རེད། གཅིག་ནས་ང་རང་ཚོའི་ཅ་ལག་དེ་ག་ཟེར་སོང་བ། རེད་ཤག་མང་པོ་ཅིག་གིས་ད་ ལྷད་ཆད་མེད་སྐྱོར་དེ་རྒྱུ་ཚང་སྤུས་ཚང་། རྒྱུ་ཚང་སྤུས་ཚང་། རྫུན་མ་ཟེར་དེ་ནི་རྐང་རྗེས་ཡོད་མ་རེད། ང་ཚོ་ལས་ག་རེ་བྱས་ནས་བརྙན་དང་པོ་ལས་རྒྱུ་འབྲས་བརྩི་དགོས་རེད་བ། བརྩི་དགོས་རེད་ལ་རེད། དངོས་གནས་དྲང་གནས་ང་རང་ཚོ་དཔེ་དེ་ད་མི་འདིའི་གྲས་ཀའི་སྒང་ལ་འགྲོ་དགོས་རེད་བ། ལས་རྒྱུ་འབྲས་ལ་རེད། དེ་ རེད་བ་ལ། འདི་ཅ་ལག་འདི་རྫུན་མ་དང་འདི་འདྲས་བྱས་པ་ཡིན་ན་ད་དེ་ལས་ནས་དག་གི་མ་རེད་ལ། ད་འདི་སྡུག་ཤོས་རེད་བ་ལ། རེད་ལ། ཟས་རིགས་རྫུན་མ་ཐོན་པ་ཡིན་ན་རེད་བ་ལ། མི་ལ་གནོད་པ་མི་ཤོར་ཕན་པ་ཅི་ཡོད་མ་རེད་བསམ་བྱས། ལ་རེད། དེ་ ང་རང་ཚོས་ད་གང་ཅིའི་ཐོག་ལ་འོང་ལ། གང་ཅིའི་ཐོག་ལ་གཙང་མ་བྱེད། རེད་རེད། ཨོ་བསམ་བློ་གཙང་མ། ལ་རེད། ཨ་ནི་ཡོན་ཏན་དེ་ཚོ་སྦྱང་དགོས་ཡ་དེ་གལ་ཆེན་པོ་རེད་འདུག་སྨོན་སེམས་འཇུག་སེམས་ད་གང་ག་ལོ་ཡག་པོ་ཞེ་པོ་ཅིག་བྱུང་ན་ཤག་ཨོ་དེ་འདྲ་ཅིག་གིས་ད་དེ་ལོ་2་ཙམ་ཞིག་འགྲོ་བ་རེད། ད་དེའི་ནང་ལོགས་ཀྱི་དངོས་ཡོད་ཀྱི་ད་མང་པོ་ཅིག་གིས་ང་ཚོའི་དེ་ཕན་ཉེན་དེ་ཚོ་གང་ང་རང་ཚོ་བོད་ནས་ད་སྤྱིར་བཏང་ང་ཚོའི་དེ་ཡག་པོ་འདུག་ཟེར་བྱས་ཅ་ལག་གི་སྤུས་ཚད་ཀྱི་ད་ང་རང་ཚོ་གི་དེའི་ནང་ལོགས་ལས་ཀ་བྱེད་མཁན་རྒན་ལགས་སོག་པོ་ད་མི་གང་ཅིའི་ཐོག་ལ་མི་ཕྱག་ལས་འདི་གནང་བྱས་ཉམས་མྱོང་ཡོད། ག་ཇུ་མ་ཇུ་མ་བྱེད་མཁན། ཨ་ལས། ད་རྒན་ལགས་ཅིག་ཡོད་རེད་གསུངས་པ། ཨོ་རྒན་ལགས་ཁོ་རང་རང་གི་ད་ མཁས་དབང་ཅིག་ཨོ་དཔེ་མཁས་དབང་ཡོད་རེད། མཁས་དབང་ཅན་རེད་བ་ལ། ཨོ་དེ་འདྲས་ཅིག་གིས་ཨོ་ད་ག་སྒང་ལ་དངོས་གནས་སློབ་སྦྱོང་གཏུབ་ན་ད་ག་ཚོད་བྱས་པ་རེད། ཨོ་འདི་ཁྱེར་བ། དངོས་གནས་དྲང་གནས་སེམས་པའི་ནང་ལ་དཔེ་སྐྱིད་པོ་འདུག་ལ་རེད་རེད། ཁྱེད་རང་དངོས་གནས་ཡིན། དགུང་ལོ་ཆུང་ཆུང་བྱས་བྱས་ནས་ད་ཆོས་སེམས་དག་པོ་བྱས་དངོས་གནས་རེད། ད་དེ་ཨ་ནི་ཅིག་ང་ཚོ་ལྷ་ས་བུ་མོ་ཅིག་དེ་འདྲས་ཕྱི་ལོགས་ལ་ད་ག་སོག་རེད། ཨེ་འདྲས་རྒྱ་མི་རིགས་ལུང་པའི་ནང་ལ་སོ་སོ་ཨེ་འདྲས་རྐང་པ་བཙུགས་ཐུབ་པ་བྱས། འདི་མ་ཟད་ཡང་སོ་སོའི་རིགས་མི་ལ་དེ་འདྲས་ཕན་ཐོགས་གནང་ཐུབ་དེ་དངོས་གནས་ཧ་ཅང་ད་རྗེས་སུ་ཡི་རངས། ཐུགས་རྗེ་གནང་། ཐུགས་རྗེ་གནང་། མུ་མཐུད་ནས་ཡག་ཐོག་ཡག་བརྩེགས་བྱས་བྱས། ཨ་ནི་གང་ཅིའི་ཐོག་ལ་ད་ཞུ་དགོས་ཡ་ཡོད་མ་རེད་ལ། ཨ་ནི་ དེ་བྱས་བྱས་ད་ད་དུང་དེ་ནོ་ནོ་ལགས་གཟིགས་ཡག་གི་ད་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་ར། དེ་དངོས་གནས་ཁྱེད་རང་གི་དེ་ཧོན་ཐོ་ཡ་ད་གི་འདྲ་དུས་ཚོད་དེ་དེ་ན་འབྱོར་ར། བུ་མོ་བུ་ཁ་ས་ཆུང་ཆུང་བྱས་ཨ་ནི་བུ་གཟིགས་ཡག་གི་ཕྱག་ལས་དེ་གཙོ་བོ་བྱས་ཨ་ནི་དེའི་སྒང་ལ་དེ་འདྲས་ཅིག་གནང་ཐུབ་དེ་ད་དངོས་གནས་ཧ་ཅང་གི་ད་ལས་སླ་པོ་མ་རེད་ད། ཞུས་ཙང་ང་དེ་འདྲས་རེད་ཤག་ཁྱེད་རང་ཞོགས་ཀས་ཆུ་ཚོད་6་པ་ནས་ཡར་ལངས་གི་ཡོད་པ། 6་པ་ནས་ཡར་ལངས་ན་ཕྱག་མཆོད་འབུལ་བྱས་དེ་གས་བྱས་པ་རེད། དེ་གང་ཚར་སོང་ན་ཨ་ནི་ངས་ནང་ཞོགས་ཟས་དེ་བཟོ་གི་ཡོད། ཨ་ནི་སྤུ་གུ་དེ་གས་ཡར་ལངས། སྤུ་གུ་ལངས་ཚར་སོང་ན་ཨ་ནི་ལམ་ཁ་གང་འགྲོ་གི་འགྲོ་གི་ང་རང་བོད་སྐད་དེ་གས་བསླབ་གི་ཡོད། ཧ་ལས་པ་རེད། ཡིན་ག་རེ་ཟེར་ན་བུ་དེ་ད་རྒྱ་མིའི་ལུང་པ་ད་འཚར་ལོངས་བྱས་རྗེས་ང་རང་ཚོ་ད་བོད་ཡིག་དེ་གལ་ཆེན་པོ་རེད་འདུག་ཨ། སྤུ་གུ་ལས་དེ་གས་བསླབ་གི་ཡོད་ལ། དེ་གས་བསླབ་གི་བསླབ་གི་བྱས་ར་ཨ་ནི་དེ་ཡག་པོ་ཞེ་པོ་འདུག་དཔེ་ཡག་པོ་འདུག་ནང་ལས་དེ་བོད་སྐད་རྒྱབ་ར། སྤུ་གུ་དེ་ཚོ་རྦད་དེ་གཞུག་མ་རྒན་ལོན་པ་ཡིན་ན། རེད་པ། གང་ཅིའི་ཐོག་ལ་ཧ་གོ་གི་རེད་པ། རེད། སོ་སོའི་དེ་གལ་ཆེན་པོ་ཞེ་པོ་རེད་ཤག་ལ་ཁྱེད་རང་། འདུ་ཤེས་དེ་རེད་པ། ལ་གལ་ཆེན་པོ་རེད་ཤག་ལ། བོད་པ་ཡིན་པའི་འདུ་ཤེས་ དེ་གང་སྤུ་གུ་ཡིན་སློབ་གསོ་ཡག་པོ་ཞིག་རྒྱབ་རེད་པ། རེད། དེ་ལས་ཡག་ཞིག་མི་འདུག་ལ་ཁྱེད་རང་། རེད་ལ། ད་དེ་ཕ་མའི་ད་ལས་འགན་གཙོ་དེ་རེད་པ། དེ་ཡག་པོ་ཞེ་པོ་ཅིག་དེ་ནང་ཐུག་རེད། སྤུ་གུའི་བོད་སྐད་དང་བོད་ཡིག་དང་དེ་འདྲས་ཀྱི་ཐུགས་སྣང་གནང་བ་ཁོ་རེད་རེད་པ། གལ་ཆེན་པོ་ཞེ་པོ་རེད་ཤག་བྱས་བྱས་ནོ་ནོ་ལགས་ཞིག་ད་མི་ཞལ་འདོན་ཡག་པོ་ཞེ་པོ་གནང་གི་འདུག་ད་དེ་རྒྱ་མིའི་ལུང་པ་ནས་ངས་རྐང་བཙུགས་ནས་ནང་ལས་དེ་འདྲས་ཅིག་གི་ག་ཚོད་རེད། བག་ཆགས་དེ་ དེ་འདྲས་ཅིག་གི་བཟོས་ལ་གལ་ཆེན་པོ་རེད་ལ་རེད། ཨ་ནི་བུ་ལས་དེ་དེའི་གྲས་ཀྱི་འདི་ག་ལེ་ག་ལེ་ལ་ང་ཚོ་ད་ག་ཚོད་རེད། གཟའ་མཇུག་དང་དེ་གས་མང་པོ་ཅིག་གི་ད་དུ་བ་བ་ཡོད་རེད། མཆོད་མཇལ་དང་ཨོ་མཆོད་མཇལ་སྐྱིད་པོ་འདུག་ཨ། ལ་རེད་རེད། སྤུ་གུ་དེ་འདྲས་ནང་ལོགས་ལ་ཏིག་ཙི་ཅིག་ག་རེ་གསུངས་ན་ཧ་གོ་བ་ཡིན་ན། བག་ཆགས་བཞག་ཅིག་ལ་རེད། དེ་དཔེ་ཡག་པོ་རེད་པ། རེད་རེད། དེ་འདྲས་ག་ལ། རེད་རེད། སློབ་སྦྱོང་ཡིན་ནའི་འདྲ་ག་རེ་ཡིན་ནའི་འདྲ་བ། ལ་རེད། ཡག་པོ་ཡོང་གི་འདུག་ཨ། རེད་རེད། ཧ་ཅང་གི་ད་འདིར་ད་དངོས་གནས། དེ་ནས་ང་རང་དུས་ཚོད་མང་པོ་ཡོད་རེད་པ། རེད། དེ་ཡོད། རེད། དེ་ཡོང་བྱས་ང་རང་ལས་ཀ་དེ་གས་བྱེད་དགོས་ཡ་ད་ཨ་ནི་མཚམས་རེ་ང་རང་དོ་ང་ཕར་ཐིག་གཏོང་སུ་རེད་ད་འདི་བཟོ་དགོས་ཡ་ད། རེད། དེ་ནས་ཆུ་ཚོད་5་པ་4་དང་ཕྱེད་ཀ་ང་ལོག་འགྲོ་གི་ཡོད། རེད། ནང་ལ་ཁ་ལག་བཟོ་གི་ཡོད། བུ་ལ། རེད། ཕྱི་ལོགས་ཁ་ལག་སྤྱིར་བཏང་བཟོ་སྟེར་གྱི་མེད་བུ་ལ། ཨ་མ་ཡག་པོ་ ཁ་ལག་དེ་ཚོ་བཟོས་སྤུ་གུ་སློབ་སྦྱོང་དེ་ཚོ་བསླབ། ལ་རེད་ལ། འདུག་སེ་བྱས་བྱས་ཉི་མ་ཉིན་མཚན་འོ་འདུག་སེ་འགྲོ་གི་ལ། ལས་ཀ་ཨོ་ཙི་ལ་ད་ང་ལ་ཧ་ལས་ཡ་རེད་ང་ཚོའི་ བྱས་ཙང་ད་དུང་དུས་ཚོད་འདང་གི་མི་འདུག་ཁྱེད་རང་། ཨོ་ཙི། དུས་ཚོད་ལ་དམ་འཛིན་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཨ། ཨ་མོ། དུས་ཚོད་དེ་དངོས་གནས་དྲང་གནས་ཀྱི་ད་ལྟ་ལོ་དེ་སླེབས་དུས་ཙམ་པ་ཚེ་ད་དུས་ཚོད་དེ་མགྱོགས་པོ་ཞེ་པོ་ཅིག་འགྲོ་གི་འདུག་ཨ། རེད་ཤག་ལ་མི་ཨ་ནི་རྦད་དེ་སྐར་མ་གཅིག་སྐར་མ་གཉིས་འཕྲོ་བརླག་བཏང་མཁན་དེ་ཡོང་གི་འདུག་ཁྱེད་རང་། དེ་འདྲ་རེད་ཤག་ལ། ཧ་ལས་ཡ་རེད། ཐུགས་རྗེ་གནང་ཟེར་ཡ་ད་དངོས་གནས་ང་ཚོའི་ལྷ་ས་བུ་མོ་ཡོད་ཡོད་ལ་ནུ་ནུ་ཟེར་ཅིག་ཐུགས་རྗེ་གནང་ད། ཧ་ཅང་དགའ་པོ་བྱུང་ལོ། ཨ་ནི། ད་དེ་ནས་ཕར་མ་འོངས་པ་ཀྱང་འཆར་གཞི་རེ་འདི་དང་ཕུགས་བསམ་འདི་འདི་ཁྱེད་ཡིན་ན། ད་མ་འོངས་པ་ཨ་ལས་ག་རེ་ཟེར་ན་ང་ཚོ་ད་དེ་ག་ལེ་ག་ལེ་རེད་བ། ལ་རེད། དེ་དུས་ང་རང་སོ་སོའི་རང་གི་འཚོ་བཅུད་ཀྱི་འདི་འདྲ་ཅིག་གི་སྟོན་ཡ་ཞིག་རེད། རང་གི་འདི་འདྲ་ཅིག་གི་ད་ལ་རེད། འདི་འདྲ་གི་ཤུགས་རྒྱག་གི་ཡོད་ལ། འོ་རེད་ད། འདི་འདྲ་ཅིག་དེ་དངོས་གནས་ད། འོ་ལ། ཨ་ནི་གོང་ཚད་ཡིན་ནའི་འདྲ་གང་ཅིའི་ཐོག་ཡིན་ནའི་འདྲ་ང་ཚོས་མ་ཚད་ཀྱི་གནོད་སྐྱོན་མི་འདུག་བ། རེད་རེད། སོ་སོ་ད་ལྟ་རང་གང་ཅིའི་ཐོག་ལ་ག་རེ་ཟེར་ན་ཏོག་ཙམ་དཀའ་ལས་ཁག་པོ་འདུག་ཁྱེད་རང་། རེད་རེད། ངས་ལ་མ་རྩ་ཁོར་ཕི་གའི་ཡོད་རེད་བ། མ་རྩ་ཕི་གའི་བྱས་ཨ་ནི་དེ་ནས་མར་གནམ་གྲུའི་ནང་ལོགས་དབོར་དགོས་རེད། དེ་ནས་ག་ཚོད་རེད། ཁྲལ་རྒྱག་དགོས་རེད། དེ་ནས་ཁང་གླ་སྤྲད་དགོས་རེད། མང་པོ་ཅིག་གི་ད་དཀའ་ངལ་འཕྲད་ཀྱི་ཡོད་རེད་བ། རེད་རེད། ད་ཡིན་ནའི་གལ་མི་འདུག་ང་ཡིན་འདི་བསམ་གི་ང་རང་དང་པོ་དེ་ག་རེ་ཟེར་ན་ང་རའི་ཚོང་ཁང་ནང་ལོགས་ལ་གི་པ་ཆས་ཀྱི་ད་ག་ཚོད་རེད་བརྒྱ་ཆ་ཞིག་ཡོད་རེད་བ། འོ་རེད། དེ་གས་མར་ཞིག་བཏོན་བྱས་རེད་བ། ཨ་ནི་མང་པོ་ཅིག་ལ་ཡང་ང་རས་སྦྱིན་པ་བཏང་བཏང་ག་བྱེད་ཀྱི་ཡོད་རེད། ལ་རེད་ལ་ཁྱེད་རང་དེ་དེ་ ང་ཚོ་དེ་འདྲས་ཟས་ཡ་ཚང་མ་རེད། གོན་ཡ་ཚང་མ་ད་དེ་ཚོ་གང་ག་རེད་བ། དེ་འཚོ་ཡ་ཡོད་མ་རེད། ཁོ་འདོད་པ་ས་དེ་གང་ཡ་མི་རྒྱལ་པོ་ལས་ད་དེ་འདྲས་ཅིག་བྱེད་དུས་ཙམ་པ་དངོས་གནས་བཟང་ལས་ས་དེ་གལ་ཆེན་པོ་རེད་འདུག་བ། ཁྱེད་རང་རེད། དགེ་བ་ལས་ས་དེ་ཤར་ཞོར་བྱེད་ཡ་མི་ལ་དངོས་གནས་རོགས་པ་བྱེད་ཡ་སོགས་པ་དང་དངོས་གནས་ཡང་སྙིང་རྗེ་བྱེད་ཡ་དེ་སོགས་པ་དེ་ང་རང་ཚོ་གལ་ཆེན་པོ་ཞེ་པོ་རེད་ཤག་རེད། ང་ཚོ་རང་མི་རིགས་ཀྱི་དེ་ཁྱད་ཆོས་ཅིག་རེད་ད། རེད་བ། ལ་དེ་དངོས་གནས་དྲང་གནས་ཀྱི་ཤུགས་ཆེན་པོ་རེད་འདུག་བ། རེད། ང་ཚོ་དུ་བ་ཕ་ལས་ད་ནད་པ་ཡང་དག་ཆོག་ཏུ་ཡོད་རེད་དེ་འདྲ། རེད། ད་རེས་ད་ལྟ་དེ་ག་ས་དིང་རི་ས་ཡོམ་ལ། གཞིས་རྩེ་ད་རེས་ས་ཡོམ་དེ་དངོས་གནས་ང་ཚོ་ཕྱི་ལོགས་ནས་ལྟ་མཁན་ཡིན་ནའི་རེད། དེ་ལས་རྦད་དེ་བོད་མི་རིགས་ཟེར་དེ་དངོས་གནས་ད་རྦད་དེ་འགྲོ་བ་རིགས་དྲུག་ལ་དེ་ནང་གི་གསུང་མཁན་ཅིག་ཡོད་རེད་བ་ད། ཨ་ནི་སོ་སོའི་མི་རིགས་དེ་བྱས་དང་རྦད་དེ་ཕྱོགས་བཞི་མཚམས་བརྒྱད་ནས་བོད་པ་དེ་གས་གས་ཞེ་པོ་ཅིག་ཕར་ཚུར་རོགས་རམ་གནང་སོང་ཨ། རེད་ད། འོ་ད་གསོལ་ཇ་ནི་ཞིམ་ཞིམ་འགྲོ་འདུག་ཨ། ད་ད་ལྟ་གསོལ་ཇ་མ་ཐོན་པའི་གང་ཡིན་འདྲ། ཁ་སང་ང་གཉིས་བལ་ཡུལ་ཡིན་དེ་ཡིན་པ། འོ་ལ། མཚན་ལ་ང་གཉིས་ལྷོད་ལྷོད་བྱས་བྱས་གསོལ་ཇ་ཞུས་བྱས་དེ་ཨ་དེ་དོ་ཨ་དེ་དོ་ཨ་ཀོ་ཨ་ཙི་ཙི་ཟེར་ཤོག་ཟེར་ག་བ་ཡོད་རེད་ད་རྦད་དེ། ལྷག་པའི་ཁྱི་བས་སུ་བྱས། བྱས་ཙང་དེ་རིང་དེ་ལྷོད་ལྷོད་བྱས་བྱས་སྐྱིད་པོ་ཞེ་པོ་བྱུང་། ཨོ་ང་ཡང་སྐྱིད་པོ་ཞེ་པོ་བྱུང་། ཁྱེད་རང་ད་རྦད་དེ་ད་བཀའ་མོལ་ཞུས་ནས་ཞུས་མ་ཚར་ཡ་ས་དེ་རེད་ཤག་ཨོ་ལ། ཨོ། ཨ་ནི་དེ་རིང་དམིགས་བསལ་དེ་འདི་བྱས་བྱས་ཁྱེད་རང་ཚོང་ཁང་རང་ནང་ཡོང་བྱས་བྱས་ཨ་ནི་རྦད་ཚོར་སྣང་ཁོ་སྐྱིད་པོ་ཞེ་པོ་ཅིག་འདུག་བྱས་ཙང་ང་ཚོ་དེ་ད་ཡོང་མཁན་མང་ཆེ་འདི་རེད། སྐྱིད་པོ་ཞེ་པོ་འདུག་གསུངས་ཀུན་བཟང་འདི་འདི་གཅིག་བྱས། མི་རྦད་དེ་ལྷོད་ལ་བབས་བྱས་བྱས་འགྲོ་སྙིང་མ་བྲོ་ཡ་ས་རེད་ཤག་དེའི་ལས་ཀ་བྱས་བྱས་ཉར་རོགས་ཟེར་ཡ་དེ་རེད་འདུག་ས་བྱས། ད་དགོང་ཕྱི་ཉིན་གོ་ཐུག་ག་ཞུ་བ་བྱས་བྱས་དེ་རེད་ཤག་འོང་བྱས་ད་དེ་རིང་ང་ཚོ་ངེད་ལ་ཞལ་ལག་མཆོད་ཡ་དུས་ཚོད་སླེབས་ཀྱི་ལ་དེ་བྱེད་མི་འདུག་ཡང་རྗེས་མ་དུས་ཚོད་དམིགས་བསལ་ལོགས་ཀ་ཅིག་འཚོལ་བྱས་བྱས། མཛེས་བཟོ་ག་འདྲ་བྱུང་རེད་ཟེར་ཁྱེད་རང་ལ་ཡང་བཀའ་འདྲི་ཞུ་ཡག་གི་དུས་ཚོད་ཅིག་གནང་རོགས་གནང་ཟེར་དུས་ཡིན་ད་ཁྱེད་རང་དངོས་གནས་ཡིན་ད་ང་དགུང་ལོ་བཞུགས་མེད་ད་དགུང་ལོ་ག་ཚོད་བཞུགས་མེད་ཅེས་དགུང་ལོ་བཞུགས་ད་ཁྱེད་རང་བྱས་ནས་རྦད་དེ་ཞལ་རས་དེ་ནི་རྦད་དེ་མཛེས་མ་ད་ག་ར་བ་ཅེས་དེ་ག་སོག་རེད། བརྗེད་ཡ་མེད་པ་ད་དེའི་སྒང་ལ་ཡང་རྗེས་མ་ང་ཚོ་དམིགས་བསལ་གྱི་བུད་མེད་ལ་ང་ཚོ་དེ་ཅིག་གནང་རོགས་གནང་ཟེར་ལམ་སྟོན་ཞིག་གནང་རོགས་གནང་ཟེར་བྱས་བྱས་ཡང་། ཁོ་ཚོ་དེ་སེམས་རེད་འདུག་བ་ལ། རེད་པ། དངོས་གནས་དྲང་གནས་ད་ག་རང་། སེམས་ཀྱི་ད་བདེ་སྐྱིད་དང་ལུས་འདི་བདེ་པོ་ཡོད་ན། དངོས་གནས་དྲང་གནས་ཀྱི་དེ་མཛེས་བཟོ་དེ་ཆེ་ཤོས་དེ་ག་རེད་ཤག་ད་དེ་ག་ནག་དེ་ག་རེ་གསུངས་ད་ད་ཡ། དེ་དེ་བ་ད་ཡ་དེའི་པ་ར་ཡ་དེ་ཚོ་ཡ་དེ་འདྲས་དེ་ཡོད་ར་ཁྱེད་རང་གི་བེ་ས་ན་ཡ་དེ་མེར་ཆ་ཆ་ལུག་པོ་ན་ནས་གསུང་རོགས་གནང་ཟེར་བྱས་བྱས་ཡ། དུས་ཚོད་གཞན་དག་ཅིག་ལ་ང་ཚོ་ཞོགས་ཀས་ཡ་བཞེངས་པ་ནས་བྱས་བྱས་ཨ་ནི་ག་འདྲས་དེ་གནང་གི་ཡོད་མེད་མ་ད་ཁྱེད་དེ་འདྲས་ག་ས། ཀ་ཁ་མ་མ་འདི་ཞུ་བྱུང་ན་འགོ་མ་ར་ང་འདི་འདྲ་ཅེས་ཅེས་གམ་མེད། འོ་ཅེས་ད་འདི་འདྲ་བྱུང་མ་བྱུང་ནས་ཡག་པོ་ད་བ་ར་བ་ཡོད་ན་ཟེར་དེ་རེད། བྱས་བྱས་ཨ་ནི་དེའི་སྒང་ལ་ཡང་ཉིན་གཅིག་ང་ཚོ་དམིགས་བསལ་གྱི་ལམ་སྟོན་ཞིག་གནང་རོགས་གནང་ཞུ་གི་འདུག་ང་ཚོ་བུད་མེད་རང་གི་མཛེས་བཟོ་ག་འདྲ་བྱེད་དགོས་ཡོད་མེད་ད་བྱས་བྱས་ད། སེམས་ལ་ཁྱེད་ཉེ་ལ་ཞལ་མ་འདྲ་བོ་ནས་ཞལ་རས་ཁོ་བརྟན་པོ་ཁོ་ནས་བྲིས་བྱ་ས་དེ་རེད། ལགས་ལགས་སེ་ཐུགས་རྗེ་གནང་ད། ལགས་སེ། ཨ་ནི་ཕེབས་པ་དགའ་པོ་ཞེ་པོ་བྱུང་། ཨ་ཙི་ཀི་ཙི་ད་དེ་ང་རེ་ལོ་10་ཙམ་ཞིག་བྱས་ཡོད་མ་རེད་བ་ལ། རེད་ད་ད་ངེད་གཉིས་དུས་ཚོད་འདི་ཕྱིན་ཤག་ར། ལོ་10་ཙམ་ཞིག་བྱས་ཡོད་མ་རེད། ཤི་ཚི་ག་ཕྱིན་སོང་ནོ་ནོ་ན་ཤི་ད་དེ་འདྲས་ཆགས་ཚར་དང་ཨ། ཞུས་ཚར། ད་ང་ཚོ་དུས་ཚོད་ས་དེ་ ང་ཚོ་ནས་ད་ཁྱེད་རང་ཕར་ཕུད་པའི་ང་རང་མ་རྒྱལ་རང་རྒྱལ་རེད་ཟེར། ད་ག་རང་ཞུས་ཤག་ཁྱེད་རང་དཔེ་ མི་འདུག་ལ་ད་རྒྱལ་ནི་ལ་ཁྱེད་ཡ་མི་འདུག་ཟེར་དེ་རེད་ཤག་ད། ངས་དེ་ངས་མེད་ཟེར་དེ་རེད་ཤག་ད། དེ་བྱས་བྱས་ཉི་མ་གཅིག་ཡང་དམིགས་བསལ་ཁྱེད་རང་ང་ཚོ་དེ་ཕྱིར་ལམ་སྟོན་ཞིག་སློབ་སྟོན་ཞིག་གནང་རོགས་གནང་ཞུ་གི་ཡིན་ད། ག་རེ་དམིགས་བསལ་བའི་ཊ་མིན་སི་ག་རེ་ག་རེ་ཟ་དགོས་ཡོད་མེད་ད་དེ་གས་བྱས་བྱས་ཨ་ནི་ང་ཚོ་དམིགས་བསལ་དེ་50་པ་ལ་སི་ཟེར་ར་ལོ་50་ཡས་པའི་བུད་མེད་ལ་ཁྱེད་རང་གིས་དེ་ཅིག་གནང་རོགས་གནང་ཞུ་གི་ཡིན་ད། ཨ་ནི་ང་ཚོ་དེ་རིང་ད་ར་ད་རེས་ད་ག་མཚམས་བཞག་ཨ་མདོ་རེད་ད། ཨ་མདོ་ཐུག་པ་ད། འོ་ད་ད་ག་རང་རེད་ད། གནམ་དེ་ནི་གནམ་ངན་རེད། ཐུག་པ་དེ་ནི་བ་ཐུག་རེད་ཟེར་གྱི། ཐུག་པ་ས་དེ་ད་གནམ་གྲང་མོ་དེ་མ་ཆོད་ན་དྲོ་ཧོ་ཧོ་ཟེར་བྱས་བྱས། རེད་ད་ག་དྲོ་སོ་སོ་བྱས་བྱས། ལགས་སེ། ལགས་སེ། ཐུགས་རྗེ་གནང་། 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 ཕར་ཞུ་ཡ་ད་ལགས་སེ།